དེ་གི་དེ་འཕྲོ་ཡང་དེ་ང་ཅག་གི་དེ་གི་ད་འདི་ཁོག་གཞི་དེ་དེ་ཡོད་ས་གི་ཞ་ཡི་ཆ་ག་དེ་གི་འདི་ཅིག་ཞི་ལི་ཞི་མོ་ལོ་ཉུང་དེ་ཆ་ག་རྒྱ་ཡིག་ཟིག་ན་ཅིག་ལས་ཀ་ལས་ཀྱི་ཟིག་མར་ཁྱེར་རྒྱུ་བ་ཁ། ཁྱེད་ཅག་གི་གཟབ་གཟབ་བྱས་ནི་མི་དེ་གི་ད་རེས་དེ་གི་རྒྱ་ཡིག་ན་རྒྱ་ཁུར་ཅིག་གི་དེ་གི་ལོ་རེ་གི་ནང་ལ་དེ་གི་ཞིབ་འཇུག་སློབ་མ་དང་ནི་དེ་གི་དངོས་སྦྱོང་གི་དེ་གི་སློབ་མ་ཆེན་པོ་ནང་གི་འདི་མོ་སློབ་ཆེན་གི་ནང་གི་དེ་གི་ད་རེས་ཤེས་ཆེན་རེ་ཙམ་རེ་དེ་གི་ལོ་རེ་མཐར་ཕྱིན་ཡོང་གོ་འདྲི་དེ་གི་དེ་ཆ་ག་སར་དེ་གི་ཐོག་ནས་ཀྱང་འདི་དེ་ཁུར་ཅིག་གི་འདི་རེ་དེ་གི་ལས་ཀ་ལས་ཀྱི་མི་ལག་གི་ཁྱེར་འོང་ད་སློབ་ཆེན་གི་སློབ་མ་མར་གུ་ཞིབ་འཇུག་སློབ་མ་ཟིག་གི་འདི་མོ་ཆ་གི་ད་ནི་དེ་གི་ལས་ཀ་ལས་ཀྱི་མི་ལོ་ནི་མོ་རེ་མ་ཐུ་ན་དེ་འཕྲོ་དེ་གི་ཁ་སང་དེ་རིང་དེ་གི་གྲོང་ཁྱེར་ཆེ་གི་ནང་ཟ་མ་དེ་གི་སྐྱེས་དེ་འགྱོ་བོ་ཡ་གི་དེ་གི་ཟ་མ་སྐྱེས་དེ་འགྱོ་བོ་འདྲི་དེ་གི། དེ་མ་འོ་ནས་བཟུང་སྟེ་ང་ཆ་ག་བོད་པ་ཟིག་ག་ལས་གི་འདུག་ཅེས་ཟིག་ཨེ་ཡོད་དེ་གི། ཨོ་ཡ་དེ་གི་འདི་ཞི་མོ་ཆུང་ཆུང་ཆ་ག་དེ་རིང་མ་མངགས་ནི་མོ་ཧུ་ཞིག་ག་བཙོང་ས་འོ་ནི་རེད། དེ་གི་དེབ་བཙོང་ནི་རེད། འོ་དེ་གི་རེད། རབ་ན་དེ་གི་ཅིག་ཁི་ཅིག་ཟིག་ཡག་གི་འདྲ་བོ་ཡིན་ན་ཨོ་ཁྱེད་ཚོང་གི་ཁྱེར་འོང་ད་ནི་དེ་གི་སྒོར་སྒོར་ད་ཅིག་ག་བཙོང་བའི་ད་ནི་རྩ་བྱ་བ་རྩ་གི་སོགས་ལས་ག་འཇུག་ནི་རེད། དེ་གི་རེད། དེ་མིན་ན་དེ་གི་སྡུག་བོ་འདྲ་བོ་ཡིན་ན་ཧུ་ཞིག་ག་བཙོང་ས་འོ་དེ་དེ་གི་དེབ་བཙོང་བཞག་ནི་ཡིན་ན་དེ་གི་ད་རེད། སྒོར་མོ་ཁུ་གོ་འདྲི་ཞ་ཞི་ཞི་མོ་ལོང་ཉུང་ད་དུ་བཙོང་ད་འདི་དེ་རེད། དེ་གི་དེ་སོང་བས་དེ་གི་ཆི་དེ་ཆི་གི་དོན་དག་བཙོང་འདྲི་ཟེར་ན་གཅིག་བྱ་བ་ད་གི་སྡུག་ག་ལས་ག་འཇུག་འདྲི། གལ་ཏེ་བྱ་བ་ད་གི་སྡུག་ག་ལས་ཁ་མ་ཉན་ན་ཁུལ་ད་ནི་དེ་གི་མཆན་པ་ད་འདི་ཆ་ག་བླངས་ལོ་ཉུང་ཡིན་ནི་རེད། གང་ལྟར་རང་འདི་ཆ་ག་གི་དེ་གི་གོང་ཆེ་བོ་ཁུ་གོ་ནི་རེད། ནི་དེ་གི་ནི་མྱི་གཞན་པ་ཐམས་ཅད་པོ་ལ་ནི་དེ་གི་ད་མཁས་མ་བརྗེ་དགོས་ནི་ད་དེ་གི་སྙིང་རྗེ་དགོས་ནི་དེང་སང་མང་ག་དེ་རིང་འགྱོ་བོ་ནི་རེད། དེ་གི་ཅིག་ཅིག་ཡིན་ནི་མ་རེད། དེ་གི་ད་མོ་ཞིག་ན་ཅིག་ཡག་གི་ཟེ་ཡི་ཁྱེར་འོང་ད་ནི་དེ་གི་མ་འགྱོ་ནི་མི་དེ་གི་ཡོད་དོན་ཙིག་ལྷག་ཞིག་གི་ཡོད་མ་ཆི་ག་མེད། ད་དེ་གི་ངི་ཅིག་གི་ད་རི་ཟེ་ཅོ་དེ་རེད། དེ་ཡོད་ན་དཔེར་ན་རྒྱ་ཁུར་ཅིག་གི་དེ་གི་འདི་མོ་མང་བོ་ཟིག་གི་ཟ་མ་སྐྱེལ་གི་འདུག་རག་དེ་ལས་གི་མི་འདུག་ཨེ་རེད། དེ་གི་ངི་ཆ་ག་བའི་དེ་འཕྲོ་རིག་གནས་ཡན་ད་ཡན་ཟིག་རེད། དེ་གི་ད་འདིར་ཡི་ཁྱེར་འོང་ད་ནི་མགོ་སྐོར་རེད། དེ་མ་འགྱོ་ནི་མི་དེ་ཉེན་ཁ་ཧ་ཅང་གི་དེ་གི་ཆེ་གི་རེད། དེ་རིང་མོ་ཞིག་ཟིག་ག་སོང་ད་ནི་དེ་ཁ་ཕྱིར་འཁོར་རྒྱུ་ནི་མ་རེད། འོ་ན་དེ་འབར་མ་ཟེར་ས་དེ་ལ་བཙོང་རྒྱུ་ཡོད། དེ་དེ་བཙོང་གི་ཁྱེར་འོང་ཀྲུང་གོ་རྒྱལ་ཁབ་གི་ཡིན་ན་དེ་ཉེན་རྟོག་པ་ད་ཆ་ག་སོང་བས་ད་ནི་དེ་སྐོར་མ་མང་བོ་དེ་གི་དུས་དེ་མོ་འདྲ་མི་འདྲ་མང་བོ་ལས་གི་འདུག་ནི་ཆ་གི་དེ་གི་ད་རེད། དེ་ཚང་འདྲ་བོ་གཏོར་རེད། ད་ནི་དེར་ཡོད་ནི་རེད། ད་ཡང་དེ་གཅིག་གཏོར་ད་གཉིས་གཏོར་དེ་གི་གཏོར་དེ་གཅིག་གཏོར་མ་གཏོར་འོང་ནི་མ་ད་རུང་ལྕགས་ཅིག་གི་མང་བོ་ཡོད་རེད། དེ་ཆ་ག་དེ་དེ་གི་ད་རེད། ད་ངར་ཆ་ག་བོད་པ་འདྲ་ནི་མོ་ཞི་མོ་ལོ་ཉུང་ཞ་ཞི་ཅང་མི་གོ་ནི་ཆ་ག་ད་འདི་ཆ་ག་ད་ནང་སྐྱིད་དེ་གི་ཧུ་ན་དེ་གི་ད་བཙོང་རྒྱུ་ངོ་མ་བོ་དེ་ཞིག་གི་སྐོར་དེ་རེད། ངར་ཆ་ཅང་མི་ཤེས་ག་རེད། དེ་མ་དགོས་རྒྱ་ཁུར་ཅིག་གི་དཔེར་ན་རིག་གནས་འདི་མོ་ཡོད་ཚ་བཟང་ང་། འདི་མོ་ཆ་ག་དེ་གི་ཁྱེད་ཚོང་གི་ཁྱེར་འོང་ད་ནི་དེ་གི་ཕྱི་རུ་ཡོད་གི། དེ་གི་ན་ནིང་ཟིག་ཚོ་དེ་གི་ད་རེས་རྒན་མོ་ཟིག་གི་སྐེ་ལྕགས་ཐག་བསྐོན་ནས་མ་ཐ་ན་ཁྱིབ་ཏག་ཏག་ཡི་ཆུ་འདྲ་རེ་གསར་འགྱུར་ཆེ་བོ་རེད། ད་ཨ་ཀོ་ཆེ་གི་དེ་གི་རེད། རྩ་བ་ནས་དེ་གི་མར་མ་མངགས། དེ་གི་ད་དེ་རག་གང་ལྟར་ན་འདི་མཚན་ནས་རྫི་ཡི་འདུག་འདུག་དགོ་ན་ད་ནི་དེ་གི་རྫི་ཡི་ཟོག་འཚོ་ཡི་བསྡད་བསྡད་ན་ཅང་དེ་གི་མཁའ་མ་ད་སྙིང་འདི་བླང་རྒྱུ་ནི་དེ་གི་སྐྱོ་མ་རེད། དེ་གི་གང་ལྟར་ན་འདི་མཚན་གི་བསྡད་བསྡད་ན་རེད། དེ་གི་ཅང་མི་གོ་ཡི་ཁྱེར་འོང་། དེ་གི་གཅིག་ཁྱེར་གཉིས་ཁྱེར་དེ་འཕྲོ་ཉེ་ས་རྩ་ས་བཤད་གི་ནི་དེ་གི་ད་དེང་སང་དེ་མོ་ཟིག་ཡིན་འདྲེ། སྒོར་མོ་ཡོད་ད་ནི་བཟུང་སྟེ་དེ་སྒོར་མོ་གཅིག་གཉིས་རེ་བཞིན་ད་འདི་ཉེ་མ་ཉེ་རྩ་མ་རྩ་གཅིག་གཅིག་ཡོད་ནི་མ་རེད། དེ་གི་ད་རེས་ཁྱེར་གི་མྱི་གསུམ་ལོན་ག་ཞིག་ད་ནི་ཁྱོད་སྒོར་མོ་གཅིག་ཡོད་ཟེར་ད་འདི་དེ་མདོར་ན་ཡར་ཡོང་ཁྱེར་འོང་ད་ནི་ཁར་སང་གི་དེ་གི་གཅིག་ཉེ་ས་རྩ་ས་དེ་བས་ཀྱང་ཁྱེར་མ་ཐུབ་ན་དེ་ཆ་ག་མ་རེད། ཁྱེར་དེ་དེ་གི་དེ་ཅང་པོ་བརྒྱུད་ཚོང་རེད་ཟེར་ན་དེ་བརྒྱུད་ཚོང་རེད། དེ་གི་དེ་བོད་པ་གི་ན་བརྒྱུད་ཚོང་ཆེན་མོ་འུ་ཐ་ད་ནི་ཡིན་ན་བརྒྱུད་ཚོང་ཏག་ཏག་ཡིན་ནི་མ་རེད། དེ་གི་བརྒྱུད་ཚོང་མིན་ནི་དེ་མོ་དེ་གི་ཡོད་རེད། འོ་ཡ། དང་བོ་ད་ལས་ཀ་ལས་ཀྱི་ཡོད་ཟེར་མ་ཐུབ་ན་ལས་ཀ་ལོ་ན་ནིང་འདི་རེད། གློག་བརྙན་འཁྲབ་ནི་དེ་འཕྲོ་དེ་གི་ད་རེས་སྐད་གྲགས་ཅན་ཚོ་ཁྱེད་ཚོ་ངོ་ད་ཧུ་ན་ཤོག་ད་ནི་དེ་ཧུ་ན་གློག་བརྙན་ཨ་ཙི་ཟིག་དེ་གི་འཁྲབ་ཀྱི་ཡོད། ད་ཀྱག་ཀྱག་གི་དེ་གི་ད་རེས་དེ་གི་འོ་སང་ནང་དེ་གི་འདི་ན་ཁེ་ཕན་ཆེ་བོ་ཟིག་ཁྱེད་ཚོ་ངོ་ཁྱེར་འོང་ད་ནི་དེ་གི་དེ་ཧུ་མཚམས་གི་དེ་གི་བཙོང་བཞག་རེད། ད་ནི་དེ་གི་དེ་དེ་གི་སྐད་གྲགས་ཅན་ཡིན་འདྲེ། ནི་དེ་གི་ཆ་གི་ཧུར་རྒྱབ་བའི་ཁྱེར་འོང་དེ་གི་རྒྱབ་གི་དེ་ར་ངི་ཤ་ག་འདྲ་ཟིག་དེ་གཅིག་གཅིག་ག་ཟིག་དེ་ཁྱི་ཟིག་ཧུ་ནི་འདྲ་འདྲ་ར་ཟིག་སུ་ཟིག་གི་དེ་གི་གོ་འདྲེ། འཇམ་སི་འཇམ་ཏིས་སེ་སོང་དུས་དེ་གི་གཅིག་གཅིག་ག་གར་སོང་ཁྱིམ་ཚང་ཟིག་གི་གར་སོང་གོ་རྒྱུ་ཡོད་རྒྱུ་མ་རེད། རེད། དེ་རིགས་ཁྱེར་འོང་ད་ནི་དེ་གི་ཧ་མ་ཆེ་གི་དེ་གི་མ་ཐེ་སོང་ཅིག་ཞ་ཡི་ཆེ་གི་དེ་གི་ལ་གོར་རྡོག་ཅན་ཡིར་ཁྱེར་འོང་ལག་བཞག་ད་འདི་ད་ཀྱག་ཀྱི་ཉན་སྣང་སྐྱེ་བ་གི་དེ་གི་ད་ཉན་གི་ཟེར་དེ་གི་རེད། ད་ཉན་མི་གོ་མི་གོ་སྒོར་མོ་ཆེ་རིགས་ཡོང་ནི་རེད། འདང་རྒྱོབ་དེ་གི་རེད། རང་རང་སྒོར་མོ་ཟིག་གནམ་གི་ལྷུང་གི་འདུག་གི་མེད། ཨོ་དེ་གི་ད་ཡང་སོང་བའི་དེ་རིགས་ཅིག་ད་ནི་དེ་གི་དེ་འཕྲོ་དེ་ཧ་རབ་སོང་བའི་ཁྱེར་འོང་ད་ནི་དེ་གི་ད་སང་ནང་དེ་གི་རྣམ་པའི་དེ་གི་ཅི་ག་ཅིག་གར་སོང་ཟིག་མི་གོ་ཡི་ཁྱེར་འོང་ད་ནི་དེ་མོ་ལེན་འགྱོ་གི་ཡོད་འདྲེ། ནི་དེ་གི་ཆ་གི་དེ་ངས་རང་འདི་ཚང་གི་ཅིག་འདྲི་འཛིན་མ་ཁྱེད་ཅག་གི་དྲ་ཐོག་ག་སོང་བལྟས་ད་དེ་གི་ཆི་འདྲ་ཟིག་མི་མང་གི་རེད། ཨོ་ཡ། དེ་གི་ད་ཀྲུང་གོ་རྒྱལ་ཁབ་ཅིག་དེ་དེ་གི་ལོ་གཅིག་དེ་དེ་གི་ད་དེ་གྲངས་ཀ་ཟིག་ཡོད། ད་དེ་གི་ལོ་གཅིག་གི་ནང་ཞ་ཞི་ཆི་ཡིན་ཐ་བོ་ཅིག་སྐྱག་མི་སྐྱག་གི་མོ་ཟིག་ཨུབ་དེ་ན་བསམ་གྱི་ཟིག་བོར་གོ་འགྲོ། བོར་རི་དེ་བཙོང་གཏོང་གོ་འགྲོ། ཡུལ་དེ་བཙོང་གི་ཁྱེར་འོང་དེ་མྱི་བཙོང་ནི་དེ་ཁྲིམས་འགལ་གི་ལས་ཀ་ལས་ནི་དེ་མོ་ཆ་ག་ཡོད་ཁ་དེ་རིགས་ཆི་གི་ལེན་རྒྱུ་བོ་འདྲི་དེ་གི་རེད། ད་དེ་རིགས་མ་རེད། དེ་གི་དེ་ན་ངར་ཆི་གི་དེ་གི་ཡི་གེ་དེ་གི་ཐོན་ནི་ཁྱེར་འོང་སློབ་སྦྱོང་སློབ་གྲྭ་གི་ནང་གི་དེ་གི་ད་ཡི་གེ་ཐོན་ཡར་ཡོང་ངེ་ཁྱེར་འོང་ད་ལས་བྱེད་པ་ད་དེང་སང་དེ་གི་ལག་ཀྱག་ཀྱག་གི་དཀའ་ནི་རེད། དེ་གི་དེ་དཀའ་ནི་རེད། དེ་དཔེར་ན་ལས་བྱེད་པ་ལྔ་འདྲ་ཟིག་གི་ནང་འགྱོ་དགོ་ལྔ་འདྲ་ཟིག་ལེན་དགོ་ཁ་ཆེ་འོ་ད་མྱི་500་600་རེད། དེ་གི་སོང་བའི་དེ་གི་རྒྱུགས་སྤྲད་གི་ཡིན་ན་དེ་མྱི་500་600་ཟིག་གི་ནང་མྱི་ལྔ་ལོང་ད་ཨ་ཁི་ཆ་ག་དེ་ཕྱིར་ཡོང་ར་འདྲི། དེ་གི་དེ་ཅང་མི་བ་གི་ད་ནི་དེ་གི་ ད་ཅིག་ལག་རྩལ་ཁི་ཅི་རེ་ཚོ་དག་བཞེངས་རེད། ལག་རྩལ་ཁི་ཅི་རེ་ཚོ་བཞེངས། ད་དེ་མིན་ན་ད་ནི་ངར་ཆ་གི་འདི་ལ་འགབ་དེ་ནི་དག་ཅིག་མགྲོན་ཁང་ཟེར་གྱི་མ་གི་འདི་ཞིག་གི་ནང་གི་ལས་ཀ་ཁི་ཅི་ལས་ལས་བསྡད་བསྡད་ན་གང་ལྟར་རང་ནི་རྣམ་པའི་དག་ཅིག་ཁི་ཞིག་ཁུར་གི་ཁ་དུ་སུ་ནི་ཐོག་དེ། གང་ལྟར་རང་ལུས་པོ་དུ་དག་ད་བདེ་འཇགས་གི་དག་ལོག་འདུག་འདུག་ནི་ར། ལུས་པོ་དུ་བདེ་འཇགས་གི་ལོག་འདུག་འདུག་ནི་རེད། ཧ་ར་དེ་རི་ཅིག་འགྱོ་ཁ་ཅན་ཡོང་ད་ནི་ཅི་ག་སང་ན་ཆི་ཟིག་གི་འགྱོ་ཅིག་ཅིག་ཏུ་དག་ཤེས་ནི་མ་རེད། ཅིག་སྒོར་མོ་གཅིག་གཉིས་རེ་ཁྱིམ་མ་ཁྱེར་འོང་ནོ་དེ་ནི་རྩ་བ་ནས་ལྟ་རྒྱུ་ཡོད་ནི་མ་རེད། དེ་མ་ལྟ་བུ་སྒོར་མོ་ཡོད་ཚིག་གི་དགོས་ཀྱི་ངོ་མ་འོ་ཙམ་མིན་ཟེར་ན་དག་དེ་སྒོར་མོ་ཆི་རིགས་ཡོང་གོ་ཅི་ག་ཧ་གོ་ནི་མ་རེད། དག་སང་ན་དེ་མོ་ཟིག་གི་བཀྲ་དུ་བཀྲ་ཡར་མར་ལས་ཡི་ཁྱེར་འོང་དེ་འཕྲུ་ཀ་ཞིག་ཟ་ག་ཡི་གི་ད་ནི་འོ་ཀ་ཞིག་ཟིག་ག་དག་བཙོང་ཡི་ཁྱེར་འོང་ད་ནི་དག་ཁ་ཡེ་འཁོར་གྱི་མེད་ཀྱི། འོ་དག་སག་གཅིག་གི་དག་ད་ངར་ཤ་ཀ་ནི་དག་ད་རེས་དག་དེ་མོ་གི་ཀ་ཞིག་ཟིག་ག་དག་འདི་ཡི་ཁ་ཆེ་འོ་ད་དཔེར་ན་རྒྱ་གི་ནང་ན་ཡིན་ན་དག་མྱི་ལོ་10་ཁ་15་གི་རིང་ཧ་མ་གཉིས་ཀས་ནི་དག་ད་རེས་དག་ད་ག་སྒྲིག་སྐོར་ནོ་ག་སྒྲིག་སྐོར་དག་མིན་ན་ལ་ལ་དེ་དེ་འཕྲུ་དག་ད་རེས་ལྷ་ས་འགྱོ་ནི་ཆེ་གེ་ཅིག་དག་འདི་ན་རྐང་འཁོར་འདྲ་འདྲ་དྲུད་དེ་འགྱོ་རྒྱུ་དུ་དྲུད་དེ་ཁྱེར་འོང་དག་སྐོར་ར་བརྒྱབ་བའི་ད་ནི་དག་དེ་རིགས་དག་རྩ་ཡི་འགྱོ་བོ་ནི་རེད། ཞ་ཞི་དེ་བཙོང་ད་ནོ་རྩ་ཡི་འགྱོ་བོ་དུ་ཁུར་ཆ་ཀ་ཚོམ་ཚོགས་པ་ཡོད་ནི་རེད། དག་དེ་ནང་དེའི་ནང་གཏོང་བལྟས་ན་ཚོགས་པ་ཡོད་ནི་རེད། དག་ཀྱག་ཀྱག་གི་དེ་རིགས་སྐོར་ར་དག་མྱི་ལོ་10་ཁ་20་ལ་དག་བཟུང་བའི་དེ་རིགས་དེ་རྩ་ཡི་འགྱོ་བོ་ཧ་མ་ལ་ལ་དེ་དག་ད་རེས་ཀྱག་ཀྱག་གི་དག་ད་བར་རྒྱུ་ད་འཛིན་པ་ཅན་དེ་དེ་རིགས་རྩ་ཡི་འགྱོ་བོ་ནི་རེད། རྩ་ན་དག་ལ་ལ་རྩ་བ་ནས་མི་ལྷག་གི་དེ་རེད། ལ་ལ་ལོ་འཇོག་གི་དག་ལོ་འཇོག་དེ་ཆེ་བལྟས་དེ་དེ་དག་བུ་རྒྱུད་ཆེ་གི་དག་ད་ཆུང་ཆུང་ཡིན་གི་ཐ་ཚོད་ན་ནི་དག་བུ་ཚོང་རེད། དག་ཆུང་ཆུང་ཡིན་གི་ཐ་ཚོད་བུ་ཚོང་དེ་དེ་ལ་ལ་དེ་ཅིག་དག་ཁུར་སང་གི་ནི་དག་ཁྱིམ་གི་བཞག་ཡི་ད་ནི་ཞ་ཞི་མེད་ཚ་ཞིག་གི་དེ་རིགས་ཧ་རབ་ཚོང་ཞིག་ཅན་པོ་མིན་ནི་ཡི་དག་ཁྱིམ་གི་འཇོག་གི་ངོ་བོ་དེ་ཅན་པོ་ཡོད་རེད། དག་དེ་ཅན་པོ་ཡིན་དུས། ཁུར་སང་དག་ད་རེས་དེ་བཙོང་འཇོག་ས་ཚང་བོ་ཁི་ཅིག་ཟིག་ཆ་རྐྱེན་ཅིག་ཁི་ཅིག་ཟིག་ཉན་ནི་དེ་མོ་ཟིག་ཡིན་ཁ་ཆེ་ཞོག་ད་ནི་ཨུ་ཀི་ཧ་མ་གཉིས་ཀས་ད་རེས་དག་ལོ་10་ཁ་ཟིག་སྐོར་ར་བརྒྱབ་བའི་ད་ནི་དག་དེ་རིགས་རྩ་ཡི་སོང་རེད། ཅིག་ཡོད་མེད་མེད་པོ་མེད་ཀྱི་ད་རྒྱུ་མེད་ཀི་ལོག་ད་ཁ་འོ་ཡ། ཞ་ཞི་གི་དག་ཧ་མ་གཉིས་ཀ་ཞིག་ཐུག་དུས་དག་ཕྱི་ད་ལ་ན་ལོ་10་ཁ་ཟིག་གི་སྔོན་གི་དག་སོང་ཚ་འདྲེ་ལ་ངོ་བ་ཤེས་ནི་མ་རེད། རྩ་བ་ནས་ཁ་མ་གཉིས་ཀ་ཁ་ཡ་ཟ་མེད་དག་ལ་ལ་དུ་ཡོང་བ་ཅིག་བལྟས་ཡི་ས་ཟག་ཅིག་གི་དག་ད་རེས་ཆ་རྐྱེན་ཡོད་ནི་མ་རེད། ཧ་མ་གཉིས་ཀ་ཨུ་ཀི་སང་ཁུར་གེ་བཙོང་བཞག་ས་བོ་ཆ་རྐྱེན་ཁི་ཅིག་ཡོད་ནི་མེད། ཨོ་དེ་སང་གི་ཟ་ར་ཤར་རྒྱག་དག་རྒྱག་འཇོག་པ་དེ་དེ་རིགས་ཤར་ཤར་སེ་བུད་རྒྱུ་ཡོད་ན་ཁ་ཅང་ཁ་ཡ་མེད་དེ་ཁྱེར་འོང་ད་ནི་དེ་རིགས་དེ་ཤ་ཀ་བརྙན་འཕྲིན་ད་དེ་ཞིག་གི་ནང་ན་མོ་བ་རེ་བཞག་འོ་དེ་དག་དེ་ཡི་ཁྱེར་འོང་དེ་མར་གུ་བརྙན་འཕྲིན་གི་ལེ་ཚན་ལས་ཡི་ད་ནི་དག་དེ་རིགས་བཞག་འོ་དེ་དག་རེད། དག་དེ་སུ་སྐོར་དུ་རྙོག་དྲ་ཀྱག་ཀྱག་གི་ཆེ་བོ་ཡོད་ནི་རེད། དག་ད་ང་ཞིག་གི་ཅང་ཅིག་ཅིག་མི་ཤེས་ནི་དག་མོ་ཞིག་ཟ་མར་སོང་ན་ཧོ་ཞིག་ན་ཅིག་ཨ་ཅིག་ལེན་གྱི་ཡོད་སྣང་སྐྱེ་ཡི་དེ་རིགས་ཡེ་གི་ད་ཡོད་ནི་མ་རེད་རེད། རྩ་བ་ནས་ཡོད་ནི་མ་རེད། དག་ད་དེ་རག་འདི་ཡར་མར་དེ་ཅིག་ཁི་ཅིག་རེད། དག་ཆ་གི་ཡི་གེ་དེ་དག་ཤེས་ཡི་ད་ནི་དག་ཡི་གེ་དེ་བཏོན་ཚར་དུས་དེ་ཕྱིར་ཡོང་ད་ནི་དག་འདི་མཚམས་དེ་ཡར་ལས་མར་ལས་ཟེར་ཅིག་ད་ངོ་མ་ཅིག་ཁི་ཅིག་ཟེར་བ་ན་ང་ཞིག་གི་བོད་གི་ནང་དུ་ན་ཅིག་ཡར་ལས་མར་ལས་ཡིན་ན་ལས་ཀྱི་ཡོག་གི་དག་དཔེར་ན་ཞོ་ད་འོ་མ་ད་རེད། འདི་མོ་ཆ་ག་གི་ན་ཅིག་དག་ལས་ན་དག་ལས་ཀྱི་ཡོག་གི་དག་དེ་འདྲ་བ་ཟིག་གི་བ་ཀི་ཙི་གསུམ་ད་དག་ཅིག་ལས་ན་ཡང་དག་ལས་ཀྱི་ཡོག་གི་དག་ཁར་ཚང་དེ་རང་དེ་འཕྲུ་དག་དཔེ་བཞག་ན་དེ་བས་མིན་ན་ཡ་རི་མགོ་བོར་སྒོ་ཁ་མ་ཆོད་དུ་དེ་ཡི་དག་ཅིག་ཡར་ལས་མར་ལས་ཡི་ད་ནི་དག་མར་བཙོང་ངེ་དེར་ཡི་དུས་དེ་ནི་དག་དེ་ཡར་ལྷ་ས་ད་དབུས་གཙང་ད་འདི་མོ་ཕྱོགས་ད་ན་དེ་མོ་ཅིག་ཚོང་ཆ་ང་ཆུང་བ་དག་རྒྱག་གི་འདུག་ནི་དག་དེ་མོ་དག་སློབ་གྲྭ་གི་སློབ་མ་ཞིག་ག་བཤད་རུང་ཁིར་ཆེ་གི་ཅིག་བཙོང་ངེ་དེར་ལས་འོ་ནི་ཡག་གི་ལ་ལ་དུ་རྩམ་པ་གི་ཡང་བོད་གི་རྩམ་པ་ད་སྐྱོ་ད་འདི་གི་ཡང་ཅིག་མོ་ལས་ཆོག་གི་དག་རེད། དེ་རིགས་ལས་ཡི་དག་ད་འོ་ནི་ཆ་ག་ལ་ཅིག་དག་བཟོ་གྲྭ་བཟོ་འདྲ་ད་དེ་མོ་ཅིག་ཆེ་བོ་ཅང་འོ་ནི་མ་རེད། ད་ནི་དག་ཆ་ང་ཆུང་བ་ཆ་ག་གི་དག་ཐུ་མོ་ཁུ་གི་བ་གི་དག་རེད། དུ་ཆ་གི་ནི་བོད་ཡུལ་གི་ཐོན་འདི་ཆ་གི་གཙང་མ་ཡིན་ནི་རེད་བསམ་གྱི་འདྲ་བོ་སུ་ཡིན་ན་དག་རྒྱ་ཡིན་ན་དག་ཁས་ལེན་ནི་རེད། དག་འཇིག་ཁ་ཁུ་གི་བ་གི་དག་རེད། ད་དེ་མོ་ཡར་ལས་མར་ལས་ཀྱི་དག་སྡོད་ད་དཀའ་ཞིག་གི་དག་དེ་ལས་སྐྱིད་པོ་མ་རྩ་སྒོར་མོ་མ་ཁུབ་ཟེར་ནི་དག་སྒོར་མོ་ཁུ་ཅི་རེ་རེ་དངུལ་ཁང་ནང་ང་སང་གཡོར་ད་དངུལ་ཁང་གི་དེང་སང་སྒོར་མོ་གཡར་ས་མ་ལག་བརྡབ་བརྡབ་བོ་བྲིས་དག་རེད། དེ་མོ་ཡིན་ནི་རེད། ནི་དག་དེ་ཡི་ད་ནི་དག་མོ་ད་དག་བླངས་ཡང་དོམ་སང་ན་དག་འགྱོ་གོ་ཅོ་མ་ད་ཉུང་ཉུང་རེ་བླངས་ཁྱེར་འོང་གཡར་རེ་ད་ནི་དག་ཅིག་ཁུ་ཅིག་ཟིག་དག་ཚོང་རྒྱབ་བའི་དེ་འཕྲུ་དེ་ཐོན་དུས་དེ་ཧ་རབ་ས་དེ་དེ་འཕྲུ་ཡང་ཁུ་ཅིག་རེ་དེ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 ་རེ་ག་ལེ་ག་ལེ་ཡི་དག་སོང་ནི་ཡིན་ན། ད་དེ་དགའ་བོ་འདྲེ་མ་གཏོགས་པ་མ་ར་ཞ་ཞི་ཆ་ག་དག་ཧ་མ་ཆ་གི་ན་དེ་ཞི་མོ་ཁྱད་པར་དུ་ཞི་མོ་ལོ་ཉུང་ཆུང་ཆུང་ཆ་ག་དག་ད་སློབ་གྲྭ་ནང་གི་ཐོན་མ་ཐག་དེ་ཆ་ག་མ་འགྱོ་བ་མ་འཇུག་གི་རེད། མར་འགྱོ་བ་མ་འཇུག་མོ་ཞིག་ཟིག་ན་དག་ཅིག་ལས་ཀ་ལས་གི་ཡོད་སྒོར་མོ་ཐུ་མོ་ལོན་གོ་བཟེ་ན་ད་རྩ་བ་ནས་ཉན་རྒྱུ་ཡོད་ནི་མ་རེད། ད་དེ་སྐོར་དུ་ང་ཞིག་གི་ཧ་ལས་པ་ཟིག་དག་གོ་གི་འདུག་འདི་རེད། འདི་གསར་འགྱུར་འདྲ་ར་ད་མི་རྣམས་མྱི་བརྒྱུད་དེ་དག་ཅིག་ཅིག་ཡིད་བརྟན་མིག་ཡིད་བརྟན་ཅན་པོ་དུ་སྐྱག་སྐྱི་ཟི་དག་གོ་ནི་རེད། དེ་འཕྲོ་དག་དུ་མི་ནི་དེ་དྲ་ཐོག་ན་དེ་རིགས་དུ་བོར་སོང་ནི་ཟེར་འདྲ་དེ་མོ་ཆ་ག་ཁྱི་ཚོང་ནི་འདྲ་འདི་ཞིག་གི་ཨ་ཕ་གི་ཚོགས་པ་ཨ་མ་གི་ཚོགས་པ་ཁྱིམ་ཚང་གི་ཚོགས་པ་ཚོགས་པ་མང་བོ་ཡོད་དེ་རེད། དེ་ཞིག་གི་དུ་ཆ་རྒྱུ་ཨ་ཙི་ཡོད་རེད། དུ་ཁྱི་ཚོང་བའི་ཆི་ཟིག་ཡིན་ཟིག་ཆི་ཟིག་ལས་ཀ་བཞུགས་ཟིག་དེ་འཕྲོ་ཆི་ཟིག་ཡིན། དེ་སུའི་སྐོར་བ་དེ་དག་ཆ་ག་ཡོད་ནི་རེད། དག་ད་ངར་ཆ་ག་འདྲ་ཡིན་ན་ནང་ཁྱིག་དག་གན་ཆ་ག་སྒོ་ཀྱི་ངོ་མ་འོ་དེ་དག་ཡིན་དགོས་ནི་ཅང་ཟས་མི་ཤེས་ག་བཤད་མི་ཤེས་ག་དག་ཁྲིམས་མི་ཤེས་ག་རེད། ད་ནང་ཁྱིག་སྒོ་ཀྱི་ངོ་མ་འོ་དེ་ཡིན་ད་འོ་འདྲ་ནི་དག་དེ་ཡིན་ན། དེ་རིགས་དག་དག་མ་ར་དག་ད་ངག་མ་འགྱོ་རེད། ཧ་མ་ཆ་གི་ཡིན་ན་ད་ནི་ཀ་ཤི་ཆ་གི་ད་ཁྱེད་ཀྱི་ཕྱོགས་གཉིས་ལྷུང་གི་མ་འདུག་དག་དག་བརྫིས་ནི་མིན་ན་ད་ནང་ཁར་སང་དེ་རིང་བརྫིས་གནའ་ཟིག་ག་ཁྱེད་ཀྱི་ཞ་ཞིག་ཏུ་དག་སློབ་གྲྭ་ཟིག་འཇོག་བརྫིས་དུས་དེ་ཀ་ཤི་ས་ཚ་ཁྱེད་ཀྱི་འོ་འདྲ་ཟིག་ཡིན་ནི་རེད་དག་རེད། དེ་མོ་ཟིག་ཡིན་ནི་རེད་དག་ད་ད་ཟིག་ག་བརྫིས་དུས་མ་ར་གཡུག་ད་ནོ་དག་དག་རི་རྒྱག་ཡི་ཁྱེར་འོང་ད་ནི་དག་ཅིག་ཅིག་ཟིག་ཆི་ཟིག་ཡིན་ཟིག་དག་མི་ལྟ་ཡི་ཁྱེར་འོང་ད་ནི་དེ་མོ་ད་དག་ཞ་ཞིག་ཆུང་ཆུང་ཞིག་མོ་འདི་མོ་དག་ཆུང་ཆུང་དུ་མར་ཟིག་ག་དག་སོང་བ་ཁྱེར་མོ་ཞིག་ན་ཅིག་ལས་ཀ་ལས་རྒྱ་ཁབ་འཛིན་ནས་ན་དག་ཧ་མ་ཆ་གི་ལ་སྐོར་ལྡོག་ཅིག་ཉེར་བཞག་ད་འདི་དག་ཅིག་ཡི་ཧ་ཟིག་ཡེ་གི་བར་སྣང་བཟང་ང་ཟིག་ཡེ་གི་བར་སྣང་དག་སྐྱེ་ཡི་ད་ནི་དག་དེ་དེ་དག་དག་དེ་ཡིན་འདུག་འདུག་ཅི་དུ་མ་གཏོགས་པ་གཞན་དེ་འཕྲུ་དག་དག་བྱ་བ་ཆི་ཟིག་ལས་གི་ཡོད་ནི་ཡིན་ད་ནི་དེ་འཕྲུ་དེ་འདི་བདེ་འཇགས་ཡོད་ད་མེད་ད་ནི་དག་མ་འོངས་པ་ལ་དག་ཆི་ཟིག་གི་ལོག་འགྱོ་གི་ཐ་ན་ལུས་པོ་གི་ནང་གི་གློ་སྙིང་མཆིན་པ་ཡན་ཆོད་དུ་དག་བླངས་ཡོད་ཨེ་འགྱོ་གི་མི་འགྱོ་གི་འདང་རྩ་བ་ནས་དག་རྒྱག་གོ་ནི་མ་རེད་དག་རེད་དག་ད་དེ་ཡིན་ཟིག་གི་དག་ཕྱོགས་དེ་གདམས་པ་ཅན་གི་དག་ད་ང་ཤི་ཀ་དག་གཡས་ལྷུང་དུས་ནི་གཡས་ལྷུང་བའི་དག་མི་རེད། གཡོན་ན་ལྷུང་དུས་ནི་གཡོན་ན་ལྷུང་བའི་མེད། ད་རེད་དུས་ཟིག་ཅང་གོ་ནི་དཀའ་ས་གི་ད་ནི་དག་ད་གང་ལྟར་རང་མདོར་ན་དག་ཤ་གི་དག་འདི་གཟབ་གཟབ་དག་དགོ་ནི་རེད་མ་གཏོགས་པ་དག་དེ་དེ་མོ་ལས་སླ་བོ་ཟིག་རྩ་བ་ནས་མ་རེད། ཆ་གི་དག་ད་རེད་དག་གོ་བ་ཞིག་རེད། ད་ཧན་ཆོད་མུ་ན་མར་མུ་ཞིག་ན་ཅིག་ལས་སྐྱེ་བ་ཁ་ནི་དག་ད་མུ་ཞིག་ཟིག་ན་ཧ་ཞིག་ཟིག་གདང་ཟིག་ག་སོང་ན་ཅིག་ཀྱག་ཀྱག་གི་གོར་མོ་མོ་ཟིག་ལོང་གི་དུ་སོང་། ད་དེ་རྩ་བ་ནས་དག་ཉན་ན་མ་འགྱོ། དེའི་ནང་དུ་ན་བྱ་བ་ཡི་ཧ་ཟིག་མེད་དུ་སེམས་ཐག་གོ་མོར་རྡོ་ཡོད་འདྲི་དུ་ཡོད་ན་ཁིར་ཆེ་གི་མོར་མ་ཐ་ན་དག་དག་མ་ཐ་ན་དེ་འཕྲུ་དག་ཉིན་དེ་དག་ཟ་མ་སྐྱེས་དེ་འགྱོ་གི་འདུག་དུ་ཁིར་ཆེ་གི་ལས་གི་མི་འདུག་ང་ཤི་གི་ལག་བཞག་ཡོང་། ང་ཆ་ག་འདི་མོ་གླེན་པ་ཟོག་འདྲ་ཟིག་གི་ལག་བཞག་ཡོང་། ང་ཆ་ག་ར་ཅིག་ཅིག་མི་ཤེས་ཤག་ལས་དགོ་འདྲི་མོ་སོང་ཁྱེད་གི་འདང་ཟིག་རྒྱོབ། ད་ཚན་རིག་ནི་ང་ཆ་གི་མེད། ལག་རྩལ་ནི་ང་ཆ་གི་དག་མི་ཤེས། ཨོ་ཡ་དག་ཐ་ན་གོམ་པ་ཟིག་བཟོ་དགོ་ན་དག་འདི་གཟན་དེ་ཁ་ཆག་ཟིག་རྒྱག་དགོ་ན་དེ་ང་ཆ་གི་ཅང་དག་ཨེ་ཤེས་རེད། དག་དེ་དེ་ཅིག་ཅིག་མི་ཤེས་ནི་ཟིག་གི་ད་མོ་སོང་ཤག་ལས་སྐྱོ་ནི་རེད། དག་ཁྱེད་ཤག་གི་དེ་འདང་ཟིག་རྒྱོབ་ད་རེད། དེའི་དེ་རིགས་ཀྱིས་ད་ནི་དག་ད་བྱ་བ་ཡི་ཧ་ཟི་ལས་ཀྱི་མེད་ནོ་དག་ཧ་གོ་ནི་རེད། དག་ཆ་གི་དེ་རིགས་མ་ཡི་ཡོད་རེད། དེ་རིགས་ཡེ་མི་ཉན་གི། དག་དེ་ཡིན་ན་ཧ་མ་ཆ་གི་འདང་རྒྱོབ། དག་དག་ཞ་ཡི་ཆ་ག་ཡིན་ན་དག་ད་རིགས་དེ་མོ་བདག་པོ་མི་རྒྱག་གོར་རྡོག་གཅིག་གཉིས་ལས་གི་ཁྱེར་འོང་ན་དག་མ་ར་དག་གང་འགྱོ་ན་འགྱོ་བ་ཞིག་ཡི་ད་ནི་འདང་བདེ་གི་མི་རྒྱག་གཅིག་ཏུ་དུ་མ་ཡི་རོགས་ཅིག་རེད། གཉིས་དུ་ནི་དག་ད་འདི་ཅན་པོ་ད་དག་ཅུང་ཅུང་ན་ད་རིགས་ང་ཞིག་གི་གདུག་རྩུབ་དྲང་བའི་གདུག་རྩུབ་ཅན་པོ་ད་ཨ་ཙེ་ཨ་ཙེ་ད་དག་དག་དྲག་རྒྱུ་རེད། ད་དུ་ཁྱིམ་ཚང་དམིགས་བསལ་བ་གཅིག་རེ་གཉིས་རེ་འདྲ་མ་གཏོགས་པ། གཞན་པ་ལ་དག་ཅིག་དག་ཡོད་རྒྱུ་མ་རེད། ད་ནི་དག་ད་དེ་ཡིན་ན་དེའི་གནད་དོན་དུ་ང་ཤ་ཀ་ཅིག་ཉུང་ནི་རེད། ད་ནི་གང་ལྟར་རང་དེ་རིགས་རེད་ནི། དེ་ཡིན་ན་ད་ཉམས་ལེན་འདི་ཡིན་ནི་ཡིན་ན་རྒྱུན་འཇམ་པོ་བོ་ལོག་འགྱོ། ཁོག་ཡངས་མོ་བོ་ལོག་འགྱོ། འགྲོགས་ན་བདེ་བ་གི་དག་ལོག་འགྱོ་ཟེར་འདྲི་དག་རེད། དག་དེ།